ན་མོ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་དང་། རྒྱལ་སྲས་རྗེ་དང་གནས་བརྟན་འཕགས་པའི་ཚོགས། མཁྱེན་བརྩེ་བདག་ཉིད་མཆོག་རྣམས་དགོངས་སུ་གསོལ། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ། བསྟན་དང་འཛིན་པ་འཕགས་པ་མཆོག་རྣམས་ཀྱི། ཡང་ཡང་དཀའ་བའི་ཚ་ཞིང་བརྣག་པའི་དོན། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མཁན་སློབ་ཆོས་རྒྱལ་ཁྲོ་བོའི་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པ་ཡི་དམ་ལྷ། མ་གོས་གཟའ་རྡོར་རྒྱུད་གསུམ་སྤྲུལ་པའི་ཚོགས། སྔ་འགྱུར་རྩ་གསུམ་དགོངས་སུ་གསོལ། མདོ་དང་མདོ་དང་སྔགས་ཀྱི་ཚུལ་མཐའ་དག། གངས་ཅན་ལྗོངས་སུ་མཛད་པའི་དབང་བསྒྱུར་བ། ཆེས་ཆེར་འཕེལ་བའི་ཐུགས་རྗེས་དམ་དགོངས་ནས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་ཡིས། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་སྤྲོ་བའི་ཟློས་གར་ཉེར་བཟུང་ནས། དྲི་མེད་རྒྱལ་བསྟན་ནོར་བུའི་རྒྱལ་མཚན་བསྒྲེངས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མཐོ་དམན་མདོ་སྨད་ཕྱོགས་ཀུན་རང་དབང་གིས། མ་ནོར་རྒྱུད་གཞུང་གཏན་ལ་ཕབ་པ་ཡི། གངས་ལྗོངས་སྣང་བའི་གོས་ཅན་ཐོག་མར། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། སྐལ་བཟང་རྡོ་རྗེ་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་ཞེན་འབྲལ་མི་འབྱུང་བར། བཀའ་དང་དགོངས་པ་བཀྲལ་བའི་གཞུང་ཀུན་རྫོགས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། གདན་གསུམ་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོའི་ཆོས་གཏེར་ནོར་བུ་མངོན་པར་རྫོགས། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་ཉིད། ཟུང་འབྲེལ་བརྒྱུད་པ་གསུམ་ཕྱག་རྒྱའི། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཟབ་མོའི་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། མདོ་སྨད་མན་ངག་གསང་བའི་ལམ་མཆོག་ནས། འཇའ་ལུས་ཆོས་སྐུར་བཞེངས་པའི་ངོ་མཚར་བར། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རབ་འབྱམས་ཞི་ཁྲོ་བརྒྱ་དང་དྲུག་ལྡན་གྱི། བཀའ་བབས་རིག་འཛིན་སོ་སོའི་དགོངས་བཅུད་དང་། འཁོར་འདས་དབྱེར་མེད་བཀའ་སྲོལ་གཅིག་ཏུ་འཁྱིལ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱུ་དང་འབྲས་བུ་གསང་སྔགས་ཐེག་པ་ཆེ། ཚང་ལ་མ་ནོར་རིག་འཛིན་བརྒྱུད་པའི་ལུང་། དགྲ་བགེགས་ཞལ་གྱི་གྲོལ་ལམ་ཐོག་ལེ་བ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་ཆུ། མཁས་གྲུབ་རྗེ་བོའི་ཞལ་ནས་སྙན་དུ་བརྒྱུད། ཨོ་རྒྱན་སྙན་པའི་རང་ཚུལ་མ་བསླད་པ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རང་བཞིན་ནོར་བུའི་སྤྲུལ་པའི་ཡོན་གྱིས་ཀྱང་། མི་མགོ་ཡན་གྱི་མཁའ་འགྲོའི་ཐུགས་མཛོད་མཆོད། བརྩེ་བའི་ཆོས་སྲུང་བཀའ་བབས་ཁོ་ནར་བཀྲམ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་རྟགས་འཆར་བའི། དོན་གྲུབ་རིན་པོ་ཆེ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཡོད་མེད་ཕྱོགས་རེར་ཞེན་པའི་མིག་དེ་བཞིན། མཐར་འཛིན་ལྟ་བའི་འཛིན་སྟངས་དྲུངས་ནས་ཕྱུང་། གཞི་ལམ་འབྲས་བུ་སྣང་སྟོང་ཟུང་དུ་འཇུག། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། དུ་མ་མཆིས། རིག་སྟོང་མི་ཤིགས་རྡོ་རྗེ་གྲུབ་པའི་རྟགས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མང་དུ་ཐོས་པ་རླུང་གི་སྤྲིན་འཁྲིགས་བཞིན། ཕ་རོལ་ཀུན་འཇོམས་རིགས་པའི་གློག་ཕྲེང་འབར། མན་ངག་རྒྱན་གྱི་དོན་གསལ་སྙན་ལ་སིམ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཨ་ཏི་ཡོ་གའི་གསང་ལམ་ནས། མ་ལུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། ཁྱབ་བདག་འཇམ་དཔལ་རྡོ་རྗེ་རབ་གྲུབ་པ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། བདག་མེད་རི་དྭགས་ཚོགས་རྣམས་སྐྲག་མཛད་པ། ཐེག་མཆོག་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཡོངས་སུ་རྫོགས་པའི་གོས་བཟང་རྩེར། འོད་གསལ་རྡོ་རྗེ་སྙིང་པོའི་ཏོག་མཛེས་པ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དུ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། རྟེན་དང་བརྟེན་པའི་སྙིང་པོ་ཡོངས་རྫོགས་པ། མཁའ་ཁྱབ་བཞིན་དུ་འཛིན་སྐྱོང་སྤེལ་བ་ཡིས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་འཕྲིན་ལས་རྒྱ་ཁྱབ་པའི། བསྟན་འཛིན་དམ་པ་ས་སྟེང་ཡོངས་གང་ནས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡིས། རྒྱལ་སྲིད་མི་ནོར་ནོར་བུའི་རྒྱལ་མཚན་ནི། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག།